བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁུངས་ནས་གསལ་བསྒྲགས་བཀོད་ཁྱབ་གནང་བ་གཞིར་བཟུང་། སྤྱི་ལོ་2021ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེ་བཞིན། 2021ལོ་གི་ཟླ་བ་དང་པོ་གི་ཚེས་པ་3གི་ཉི་མ་སྔོན་འགྲོ་གི་འོས་བསྡུ་དང་། 2021ལོ་གི་ཟླ་བ་4པ་གི་ཚེས་པ་11གི་ཉི་མ་དངོས་གཞི་གི་འོས་བསྡུ་གནང་གི་ཡོད་པར་བརྟེན། མི་མང་ཚོ་གི་འོས་བསྡུ་དེ་གི་ནང་ཆ་ཤས་ལེན་སྟངས་དང་འགན་འཁུར་གང་འདྲ་ཟིག་གི་ཐོག་ནས་འོས་ཤོག་བླུག་སྟངས་སོགས་ཀྱི་ཐོག་མི་མང་ཁག་ཅིག་གི་བསམ་ཚུལ་ཕྱོགས་བསྡུས་བྱས་ཡོད། མ་འོངས་པའི་2021གི་སྲིད་སྐྱོང་ག་འདྲས་ཅིག་སླེབས་དང་མ་སླེབས་བྱས། ཨ་ནི་སྤྱི་འཐུས་ག་འདྲས་ཅིག་སླེབས་དང་མ་སླེབས་དེ་ང་རང་ཚོ་མི་མང་ལག་པ་ལ་ནི་རག་ལས་ཡོད་རེད། བྱས་ཙང་ཨ་ནི་མི་མང་གང་མང་མང་གིས་ད་མཉམ་ཞུགས་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་འདི་གིས་ང་རང་ཚོ་མ་འོངས་པའི་བོད་ལ་ཁྱད་པར་ཆེན་པོ་ཅིག་བཟོ་གི་རེད། ད་སྐྱབས་མགོན་རིན་པོ་ཆེ་དཔུང་པ་གཡས་པ་ནང་བཞིན་ད་ང་ཚོ་མི་མང་འགྲོ་དགོས་རེད་ད། ཨོ་ཁོ་ནང་བཞིན་ད་མི་དེ་བྱུང་ན་མི་ཡག་པོ་ཅིག་དགོས་ཀྱི་རེད་ད། ད་ཡག་པོ་བདམས་ཡས་དེ་སོ་སོས་བསམ་བློ་བཏང་ནས་ད་མི་དེ་དེ་འདྲ་བདམས་བསམ་བསམ་ཅིག་ཁོ་སོ་སོས་བསམ་བློ་བཏང་ཡས་དེ་གལ་ཆེན་པོ་རེད། སོ་སོ་ངོས་ནས་གི་ཅིག་དང་པོ་ནས་ད་སོ་སོ་གི་འོས་འཕེན་ཡ་ཅིག་འོས་འཕེན་ས་གི་རིགས་ཡར་ཅིག་རེད་བ། འོ་དེ་གི་ཨ་ནི་ཅིག་མིང་རེད་དང་མཚན་རེད་དང་ནང་བཞིན་གི་ཨ་ནི་ཅིག་ཁྱད་མིང་རེད། དང་ནང་བཞིན་གི་ས་གནས་རེད་ལས་ཀ་རེད་དེ་ཚོ་ཚང་མ་ལ་ཚང་བ་གི་ཐོག་ནས་ཨ་ནི་སོ་སོ་ངོས་ང་ཚོ་ནས་གྲ་སྒྲིག་བྱས་ནས་ཨ་ནི་ཡང་ཅིག་འོས་བསྡུ་གི་སྒྲིག་གཞི་དེ་ཚོ་དང་མ་འགལ་བའི་ཐོག་ནས་སོགས་ར། འོ་དེ་འདྲ་བྱས་ནས་ཨ་ནི་འགན་འཁུར་ལེན་དགོས་ཡ་ད་ཆ་ཤས་ལེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་འདུག་བསམ་གི་འདུག་ར། ད་དེ་སྔོན་མ་དང་མ་འདྲ། ཨ་ནི་དམིགས་བསལ་གྱི་མང་ཚོགས་རང་གི་ཐུགས་ཁུར་དཔེ་མི་སྲིད་ཆེན་པོ་རེད་ཤག་ཐུགས་ཁུར་ཆེན་པོ་བཞེས་ཀྱི་འདུག་ཨ་ནི་དེ་སོང་ཙང་སྲིད་སྐྱོང་ཡིན་ན་རེད་སྤྱི་འཐུས་ཡིན་ན་རེད་ད་ག་རེ་ཟེར་དགོས་རེད། མི་མང་གི་ཐོག་ནས་ཨ་ནི་གལ་ཆེ་དོན་ཆེན་ཞེ་པོ་ཅིག་བརྩི་གི་འདུག་ད་དེ་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡས་ཡིན་ན་རེད། བོད་མི་ས་ཡ་དྲུག་བདུན་གྱི་བདེ་དོན་སྒྲུབ་ཐུབ་ཡས་ཆེད་དུ་ལ་དེ་འདྲས་ཅིག་སླེབས་ཐུབ་ཡས་ཀྱི་ཨ་ནི་སོ་སོའི་སེམས་པའི་ནང་དེ་འདྲས་ཅིག་ཡོད། བོད་ལ་ཡོད་པའི་གཞིས་ལུས་བོད་མི་ཚོས་ཀྱི་ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ལ་ཡ་ད་དུ་རེ་བ་ཆེ་ཆེ་འདུག་བསྡད་བསྡད་ཡོད་རེད། ད་ནང་བཞིན་གྱི་ཨ་ནི་ང་ཚོ་རང་དབང་ལུང་པ་ལ་ད་དུ་ང་རང་ཚོ་གནས་བསྡད་ཡོད་དུས་ཙམ་པ་ལ་ཡ་འོས་ཤོག་འདི་མ་ནོར་བ་བྱས་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དགོངས་གཞིར་བཟུང་ཅིག་གི་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་ཕྱོགས་ལྷུང་དབྱེར་མེད་ཀྱི་ཐོག་ནས་ང་རང་ཚོ་ད་ཅིག་བོད་མི་རྩམ་ཟན་ཚང་མ་མཉམ་དུ་རུག་རུག་བྱས་བྱས་ཁྲིད་ཐུབ་མཁན་གྱི་དབུ་ཁྲིད་ཅིག་སླེབས་ཐུབ་ཡ་ལ་ཡ་སོ་སོ་ད་ད་ལན་འདྲ་བོ་བྱས་པ་ཡིན་ན་ཨ་ནི་ཅིག་གི་དམིགས་བསལ་གྱི་འོས་ཤོག་འདི་གལ་ཆེན་པོ་ཞིག་བརྩིས་བྱས་བྱས་འདུག་ཆ་ཤས་ལེན་གྱི་ཡོད་བྱས་བྱས་ཞུ་ཡ་ཡིན། ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་མ་དམངས་གཙོ་གསོལ་རས་གནང་ཡོད་ཙང་ཨ་ནི་ད་དམངས་གཙོ་གསོལ་རས་འདི་ད་དམངས་གཙོ་གསོལ་རས་ལ་ད་གལ་ཆེ་ཤོས་འགྲོ་འདི་ད་འོས་ཤོག་བླུག་ཡ་འདི་རང་ད་ང་ནས་ད་འོས་ཤོག་བླུག་ག་འགྲོ་ཡ་ཡོད། ཨ་ནི་ད་ཁྱེད་རང་བོད་མི་མང་གང་ཟག་འོས་ཤོག་བླུག་རོགས་གནང་ཞུ་ཡ་ཡོད། འོས་ཤོག་བླུགས་ནས་གང་ལྟར་བོད་པའི་གི་གནད་དོན་འདི་ག་རེ་ཞུ་དགོས་རེད། ད་ཚགས་ཚུད་པོ་དང་ནུས་པ་ལྡན་པ་ཅིག་ཡོང་དང་མ་ཡོང་ལ་རེད། ང་རང་ཚོ་བོད་མི་ད་གང་ལྟར་བཙན་བྱོལ་ཡོད་པའི་བོད་པ་ཚང་མའི་གི་ལག་པ་ལ་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དེབ་ལྗང་ཁུའི་དངུལ་འདི་ཕུད། ད་ག་ནང་བཞིན་ག་རེ་ཞུ་དགོས་རེད། དེབ་སྐྱེལ་གནང་། འོས་ཤོག་ནང་ལ་འཛུལ་ཞུགས་གནང་ནས་འོས་ཤོག་བླུགས། དེ་འདྲ་བྱས་པ་རེད་བྱས་ན་ཨ་ནི་བོད་སྤྱི་པའི་དོན་དག་ལ་ཕན་ཡ་ལ་འདི་ད་འདུག་སེ་ཡོང་གི་རེད། ང་རང་ཚོ་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚོ་གི་ངོ་བོ་དང་སྐུ་ཚབ་ཞིག་ཡིན་པ་སོང་ཙང་། འོས་བླུག་པའི་དུས་ལ་རང་སོ་སོའི་གཉེན་ཚན་གྲོགས་པོ་རྣམས་ལ་མ་ལྟ་བ་ཐོག་ནས། འོས་དེ་ང་རང་ཚོ་བོད་སྤྱི་པའི་དོན་དག་ལ་བསམ་བློ་བཏང་མཁན་དང་། བོད་མིའི་འཐབ་རྩོད་ཀྱི་ཆེད་དུ་དཀའ་ལས་བརྒྱབ་མཁན། གསུམ་པ་དེ་ལ་སློབ་སྦྱོང་ཚད་ལྡན་ཡོད་པ་དང་། བོད་མི་ཚད་ལྡན་ཞིག་ཡིན་པ་ལ་འོས་འཕེན་པའི་ང་རང་གིས་རེ་བ་ཞུ་གི་ཡོད།